ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངས་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། དེ་རིང་ད་ལོ་གཉིས་མ་ཟིན་ཟིན་ཟེར། ད་དེ་འདྲའི་གོང་ལ་གནས་ཚུལ་བྱུང་བ་གཅིག་ད་ད་ལྟ་ཆི་ཟེར་གི་རེད་གོ། གཅིག་གནས་ཚུལ་ཞིབ་ཕྲ་ཤེས་རྟོགས་བྱུང་ནས་དེ་གནད་དོན་ཆེན་པོ་ཆགས་ཡོད་མ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་12་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ལྟ་གནས་ཚུལ་གཅིག་འདྲ་ཡིན་ན་ལོ་གཉིས་མ་ཟིན་ཟིན་ཟེར། ད་དེ་འདྲའི་ནང་ལོགས་ནས་བྱུང་བའི་གི་གནད་དོན་གཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེའི་གི་གནས་ཚུལ་ཞིབ་ཕྲ་འདྲ་དེ་ད་ཁ་སང་དེ་རིང་ལ་ཨ་ནི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གཞི་ནས་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་གྲུ་གཟིངས་ཆེན་པོ་དེ་འདྲ་ཅིག་སྔོན་མ་མཚོ་འོག་ལ་ནུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་ལོ་གཉིས་ཚེ་མ་སོང་སོང་ཚེ་ཟེར་ཡོང་དུས་ཙམ་པ་ཨ་ནི་ཕྱི་ལོ་2024་ཟླ་བ་12་པའི་ཚེས་པ་23་ཉིན་མོ་དེ་ལ། དེ་ནས་ར་ཤི་ཡ་གི་མཚོ་གྲུ་ཆེན་པོ་དེ་འདྲ་ཅིག་མཚོ་འོག་ལ་ནུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ནུབ་ས་དེ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་སི་པན་རྒྱལ་ཁབ་ཀྱི་མཚོ་ངོས་ནས་བརྩིས་པ་ཡིན་ན་ཨ་ནི་ལེ་བ་60་ཙམ་གྱི་མཚམས་ལ་ཡོད་པའི་གི་དེ་ནི་མཚོ་ཁུག་ཟེར་ན་མི་འདུག་ཡང་ན་མཚོ་ཁུག་འོག་ལ་ཨ་ནི་ར་ཤི་ཡ་གི་ད་གྲུ་ཆེན་འདི་ནུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཡུ་རོབ་ཕྱོགས་ཀྱི་ཧ་ཅང་གི་གནད་འགག་ཆེ་བའི་གི་མཚོ་ཡོད་བསྡད་པ་དེ་Mediterranean Sea་ལོ་ཡ་འདི་གི་མངའ་ཁུལ་ཟེར་གི་རེད་བ། གང་ལྟར་དེ་ཚོ་ཕྱོགས་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ར་ཤི་ཡ་གི་གྲུ་གཟིངས་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་ལབ་འདུག་ཟེར་ཙམ་པ། ད་ཁོ་རང་ཚོ་ཡིན་ཡ་དེ་Shadow Fleet་ཡིན་པ་གང་ཞིག་ལ་དེ་གི་མིང་ལ་ཡིན་ན་URSA Major་ཡང་ན་Sparta 3་ལོ་ནས་འདིར་ཅིག་ལབ་འདུག་ད་Sparta་ལོ་དེ་ཙམ་པ་གནའ་སྔ་མོ་ནུབ་གྷི་རིས་ཀྱི་ད་ཡོད་ཡ་ན་མེད་ན་གི་རྒྱལ་ཕྲན་ད་ཆེས་མངའ་ཐང་ཆེ་ཤོས་གཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་མ་ད་དེའི་གི་མིང་དེ་ནི་ཁོ་རང་ཚོ་གི་གྲུ་གཟིངས་འདི་ལ་བཏགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་ད་དེ་དང་འབྲེལ་བའི་གི་གྲུ་གཟིངས་འདི་མཚོ་འོག་ལ་ནུབ་ཡག་གི་རྒྱུ་མཚན་འདྲ་དེ་སྐབས་དེ་དུས་ག་རེ་བྱུང་འདུག་ཟེར་དུས་ཙམ་པ། ད་གནད་དོན་གཉིས་འདྲ་ཅིག་ཆགས་འདུག་གཅིག་འདྲ་དེ་འདྲ་ཡིན་ན་ག་རེ་ལབ་འདུག་ཟེར་ཙམ་པ། ད་གྲུ་གཟིངས་ཀྱི་ད་དམིགས་བསལ་གྱི་འཕྲུལ་ཆས་ཨ་མ་ཡོད་ས་དེ་འདྲ་ཡོད་ལེ་མ་རེད། Engine room་ལོ་ཡ་ད་དེ་འདྲའི་ནང་ལོགས་ལ་ཨ་ནི་ག་རེ་ལབ་དགོས་རེད། ཅིག་མེ་གི་དོན་རྐྱེན་དེ་འདྲ་བྱུང་ནས་ད་འཕྲུལ་ཆས་དེ་འདྲ་ཅིག་འཕྲོ་བརླག་འགྲོ་ནས་དེ་ནས་ཡང་མིན་ན་ཚ་བོ་ཆགས་ནས་ད་ག་རེ་ཡིན་ན་དེ་འདྲ་གི་མེ་མཆེད་རྒྱུ་གི་ཐོག་ནས་བྱུང་བ་དེ་མེ་མཆེད་རྒྱུ་འདྲ་དེ་ཡིན་ན་གཅིག་ཙམ་མ་ཡིན་པ་རིམ་པ་འདྲ་མ་སོང་ན་གསུམ་ཙམ་བྱུང་ནས་དེ་ག་ལེ་ག་ལེ་ཆེན་པོ་ཆགས་ནས་དེ་ད་ཆི་ཟེར་གི་རེད། གྲུ་གཟིངས་གི་འོག་ལ་ཁུང་ཕུག་ནས་དེ་ནས་ཆུ་ཡར་འཛུལ་ནས་དེ་ནས་མར་ད་མཚོ་འོག་ལ་ནུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པའི་གི་གནས་ཚུལ་ཅིག་བཤད་ཤག་ཡིན་པ་ཡིན་ནི་ད་དེ་དང་འབྲེལ་བའི་གི་ད་ལྟ་གྲུ་གཟིངས་དེ་གི་བདག་པོ་འདི་གི་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་བདག་པོ་དེ་གི་ཨ་ནི་ཅིག་བཤད་སྲོལ་བྱས་པ་ཡིན་ན་གྲུ་གཟིངས་དེ་འདྲ་ནུབ་རྒྱུ་དེ་འདྲ་ཡིན་ན་འཇིགས་སྐུལ་པ་གི་དྲག་ཤོས་དེ་འདྲ་གི་འོག་ནས་ཨ་ནི་བྱུང་ཚུལ། གྲུ་གཟིངས་དེ་མཚོ་འོག་ལ་ནུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་དུས་དེ་ལ་ཨ་ནི་ཅིག་དྲག་རྒོལ་ཐེབས་ཡོད་ཚུལ། གང་ལྟར་དེ་འདྲ་གི་གནས་ཚུལ་གནས་སྟངས་གི་འོག་ནས་ཨ་ནི་ཅིག་ར་ཤི་ཡ་གི་གྲུ་ཆེན་དེ་མཚོ་འོག་ལ་ནུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་མཚོ་འོག་ལ་གྲུ་གཟིངས་དེ་ནུབ་ནས་དུས་ཚོད་རིང་པོ་དེ་འདྲ་འགྲོ་དུས་ད་དམིགས་བསལ་གྱི་གནས་ཚུལ་གསར་པ་ཐོན་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་གྲུ་གཟིངས་དེ་ནུབ་ནས་ཨ་ནི་སྐབས་དེ་དུས་ད་མི་གསུམ་ཙམ་ཅིག་གར་སོང་ཆ་མེད་སོང་བ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་ཐོན་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ད་གྲུ་གཟིངས་འདིའི་ནང་ལོགས་ལ་གྲུ་གཟིངས་ནུབ་རྒྱུ་དེ་གཅིག་པོ་མ་ཡིན་པ་འདི་ཧ་ལམ་ཧ་ཅང་གི་འཛམ་བུ་གླིང་གི་བདེ་འཇགས་དང་ད་གང་ལྟར་རྒྱལ་སྤྱི་གི་ཁྲིམས་ཡིན་ན་རེད། ག་རེ་ཡིན་ན་དེ་ཚོ་དང་འབྲེལ་བའི་གི་གནད་དོན་གལ་ཆེན་ཞིག་ཤེས་རྟོགས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་ད་སྔོན་མ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་གྲུ་གཟིངས་འདི་ར་ཤི་ཡ་ནས་འགྲོ་ཡ་དེ་ད་གཙོ་བོ་དེ་ག་ནང་འགྲོ་ཡ་རེད་འདུག་ཟེར་ཙམ་པ་ཨ་ནི་བྱང་ཀོ་རི་ཡ་གི་ཕྱོགས་ལ་འགྲོ་རྒྱུ་ཡིན་པ་དེ་འདྲ་ཅིག་བཤད་ཤག་ད་དེ་བཤད་ཡོང་དུས་ཙམ་པ་སྐབས་དེ་དུས་ཨ་ནི་གནས་ཚུལ་མང་པོ་ཅིག་ཤེས་རྟོགས་མ་བྱུང་ཕར་ལྷག་ནས་དེ་ནས་ད་ད་ལོ་ཟེར་ན་མི་འདུག་ད་ཉེ་ཆར་རང་ལ་ཁོ་རང་ཚོ་གི་ཤེས་རྟོགས་བྱུང་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ད་གནས་ཚུལ་མང་པོ་ནང་ལ་ཐོན་པ་ལྟ་བ་ཡིན་ན་གྲུ་གཟིངས་ནུབ་འགྲོ་མཁན་འདི་གི་ནང་ལོགས་ལ་ད་ས་ཆུ་མཚོ་འོག་གི་འགྲོ་རྒྱུ་གི་གྲུ་གཟིངས་དེ་འདྲ་གི་རྡུལ་ཕྲན་གི་ད་ཆི་ཟེར་གི་རེད་གོ་ཅིག་ལྡོག་འཇུག་གི་ཡོ་ཆས་ཟེར་ཡ་ཅིག་རེད་བ། Nuclear Reactor་ལོ་ནི་ད་དེ་འདྲའི་ཨ་ནི་ཅིག་གཉིས་ གཅིག་མ་རེད། ད་གཉིས་ཙམ་ཁུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་གནད་འགག་ཆེ་ཆགས་ཡོད་རེད་ཟེར་ཙམ་པ། ཨ་ནི་གཅིག་ནས་གྲུ་གཟིངས་འདི་འདྲ་ཡིན་ན་ཨ་མི་རི་ཀ་གི་ཨ་ནི་ཅིག་ཉེས་ཆད་བཏགས་པའི་གི་གྲུ་གཟིངས་ཅིག་ཡིན་དུས་དེའི་གི་རང་བཞིན་གི་ཁྲིམས་འགལ་གི་གནད་དོན་ཅིག་ཆགས་བསྡད་པ། གཉིས་པ་དེ་འདྲ་ཡིན་ན་ད་འཛམ་གླིང་རྒྱལ་སྤྱི་ནང་ལ་བཀག་སྡོམ་བྱས་པའི་གི་རྡུལ་ཕྲན་གི་དམིགས་བསལ་གི་གདོང་རྒྱུག་ཡོ་ཆས་འདི་འདྲ། ད་དེ་ཡང་ཨ་ནི་མཚོ་འོག་ལ་མཚོ་འོག་གི་གྲུ་གཟིངས་དེ་འདྲ་དང་འབྲེལ་བའི་གི་ཨ་ནི་ཀྱི་རྡུལ་ཕྲན་གྱི་འགྱུར་ལྡོག་ཡོ་ཆས་དེ་འདྲ་འཁུར་རྒྱུ་དེ་འདྲ་ཡིན་ན་ཨ་ནི་རྒྱལ་སྤྱི་གི་ཁྲིམས་དང་རང་བཞིན་གྱི་འགལ་བ་ཆེན་པོ་ཅིག་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་འདིའི་གི་མ་འོངས་པ་ལ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ཀྱི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཅིག་བཟོ། ད་ལྷག་པར་དུ་བྱང་ཀོ་རི་ཡ་དང་དེ་ཚོ་ཡིན་ནམ་སྒེར་གཅོད་ཀྱི་སྲིད་དབང་རེད་ཚར་དུས་སྒེར་གཅོད་མི་གི་བསམ་བློ་ལ་ཨ་ནི་རང་ཁོ་ན་གི་ཁེ་ཕན་དང་རང་ཁོ་ན་གི་བདེ་སྐྱིད་ཀྱི་ཆེད་དུ་རེད་མ་གཏོགས་པའི་གི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཞི་བདེ་ཟེར་ལེ་འདྲ་དང་མི་གཞན་ལ་ཅིག་ཕན་ཐོགས་ཀྱི་ཟེར་ལེ་འདྲ་དང་དཔེ་མི་སྲིད་ཀྱི་ད་ཆི་ཟེར་དགོས་རེད་གོ་ཚད་གཞི་དམའ་པོ། ད་སྒེར་གཅོད་པ་འཛམ་བུ་གླིང་ན་བྱུང་བའི་གི་མི་མང་པོ་ཅིག་ལ་བསམ་བློ་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་ཉེན་ཁ་རེད་འདུག་རེད། དེ་འདྲ་གི་ཉེན་ཁ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་བཟོ་བའི་གི་རང་བཞིན་གི་གོ་མཚོན་ཞེད་སྣང་ཚ་བོ་དེ་འདྲ་ར་ཤི་ཡ་གི་དཔྱད་བརྗོད་གི་ཐོག་ནས་བཤད་ཡོང་དུས་གཅིག་ནས་རྒྱལ་སྤྱི་གི་ཁྲིམས་འགལ་ཡིན་པ་མ་ཟད་གཉིས་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཧ་ཅང་ཆེ་བའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཨ་ནི་ཅིག་ར་ཤི་ཡ་གི་གྲུ་ཆེན་དེ་འདྲ་ནུབ་པ་ནང་ལོགས་ནས་ཨ་ནི་རྡུལ་ཕྲན་འགྱུར་ལྡོག་གི་ཡོ་ཆས་དེ་འདྲ་གཉིས་ཙམ་ཁུར་ཡོད་པ་འདི་གི་ཐོག་ནས་བཤད་ན་ད་ད་ལྟ་ཨ་ནི་ཅིག་ཨ་མི་རི་ཀ་དང་ཨ་ནི་ཅིག་ར་ཤི་ཡ་གཉིས་ཐད་ཀར་ཨ་ནི་ཅིག་གནད་དོན་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས་དེ་རྒྱུ་མཚན་གཙོ་བོ་དེ་གཅིག་ནས་ཨ་མི་རི་ཀ་གི་གྲུ་གཟིངས་འདི་ལ་ཆི་ཟེར་གི་རེད་གོ་ཅིག་ཉེས་ཆད་རྒྱག་པའི་གི་དེ་འདྲ་གི་གནས་ཚུལ་འདུག་ཉེས་ཆད་རྒྱག་དུས་ཟེར་ད་ཕར་ཚུར་ཅ་ལག་དབོར་རྒྱུ་དང་དེ་འདྲ་འགྲོ་མི་ཆོག་ཡ་གི་ཁོ་རང་ཁོ་ཚོ་གི་བཀག་སྡོམ་བྱེད་རྒྱུ། དེ་གཉིས་ནི་ཆི་རེད་ཟེར་ཙམ་པ། ད་དེ་འདྲ་གི་བཀག་སྡོམ་བྱས་པ་ཡིན་ན་ཀྱང་དེ་འདྲ་གི་འོག་ནས་འགྲོ་རྒྱུ་དང་གཅིག་གཉིས་ནས་རྡུལ་ཕྲན་གི་ད་དམིགས་བསལ་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་མི་རི་ཀ་དང་ཨ་ནི་ཅིག་ར་ཤི་ཡ་གཉིས་དེ་རང་བཞིན་གྱི་འབྲེལ་བ་ཅིག་ཆེན་པོ་ཆགས་བསྡད་པ་མ་ཟད་ཁོ་གཉིས་ཡིན་ན་ཐད་ཀར་དེ་དང་དམིགས་བསལ་གི་ད་ཆི་ཟེར་གི་རེད་གོ་གྲོས་མཐུན་ཡང་སྔོན་མ་བཞག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་འདི་ལས་མི་རེད། དེ་ཡིན་དུས་ཙམ་པ་ད་འདི་གི་ཐོག་ནས་བལྟས་པ་ཡིན་ན་དེ་ནི་རང་བཞིན་གྱི་ད་འགལ་བ་ཆེན་པོ་ཅིག་དེ་ནི་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་བཟོ་འཇུག་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་གི་རྒྱབ་ལོགས་དང་གནས་ཚུལ་ཆེ་བ་དེ་དེ་རེད་འདི་རེད། ད་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་བཟོ་རྒྱུ་དེ་འདྲ་གི་མཚོན་ཆ་ད་ཆི་ཟེར་གི་རེད་གོ་ཅིག་དབོར་འདྲེན་བྱེད་ཟེར་ཡ་ཞུ་རུ་མ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སུ་ང་ཚོ་ཉག་ཐག་དང་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།